ཁྱེད་ཚང་མ་འཚམས་འདྲི་ཡོད་ད། ད་ངས་འདུག་སེ་བལྟས་པ་རེད་པ། འདུག་སེ་བལྟ་དུས་ད་སྐྱོན་མི་འདུག་ད་སྐྱོན་མི་འདུག་གི་ད་ཁོངས་སུ་གཏོགས་པ་ཟེར་ན་མི་འདུག་རྗེས་འཇུག་རྒྱབ་སྐྱོར་བ་རྣམ་པ་ཚོ་གི་ད་སེམས་ཁྲལ་བྱེད་དགོས་ས་ཟེར་ནས་མི་འདུག་སྙིང་ན་ས་ཟེར་ནས་མི་འདུག་ད་ཁྱེད་རང་ཅིག་ཆགས་བསྡད་འདུག་བ། ད་སྔས་མ་ཡིན་ན་2021གོང་ལ་ད་གཙོ་བོ་དེ་བཀའ་ཤག་སྒང་ལྡིར་གྱི་ཡོད་རེད་བ། ད་བཀའ་ཤག་སྒང་ལྡིར་ཡས་སྐད་ལྷག་ཡོད་མ་རེད་བ། མ་རེད་པས། དོ་བདག་དངོས་པོ་རང་བཀའ་ཤག་གི་རྐུབ་བཀྱག་སྒང་ལ་ཡར་ཕེབས་ཚར་དུས་ད་དེ་ལ་ཡར་བཤད་ཡས་སྐད་ལྷག་ཡོད་མ་རེད་བ། ད་ག་བ་སེམས་པ་དེ་ན་བསྡད་ས་དེ་ད་ང་ཚོ་མང་གཙོའི་ཀ་བ་གསུམ་གྱི་ནང་ནས་སྤྱི་འཐུས་ནང་ལ་ཆགས་བསྡད་འདུག་བ། སྤྱི་འཐུས་གྲོས་ཚོགས་ནང་། ད་གྲོས་ཚོགས་ཀྱི་ནང་ནས་འདུག་སེ་མར་ཞིབ་འཇུག་བྱས་པ་ཡིན་ན་དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་གཙོ་བོ་བྱས་པའི་དེ་ན་སྤྱི་འཐུས་ཁག་ཅིག་རེད་འདུག་བ། ད་འདུག་སེ་བྱེད་དུས་ད་སྤྱི་འཐུས་གྲོས་ཚོགས་སྒང་ནས་འདུག་སེ་ད་སེམས་པ་ན་དགོས་གནད་འགག་འདྲ་པོ་དེ་ག་པར་ཐུག་བཞག་ཨ་ནི་དེ་འདྲས་བྱེད་དགོས་ཡག་གི་ཨ་ནི་རྒྱུ་མཚན་འདྲ་པོ་དེ་ག་རེ་བཞག་འདུག་སེ་བལྟས་པ་ཡིན་ན། ད་མང་གཙོའི་ཀ་བ་གསུམ་གྱི་ནང་ནས་བཀའ་ཤག་གི་གཅིག་ཨ་ནི་ཁྲིམས་ཞིབ་ཁང་གི་གཉིས། ཨ་ནི་གྲོས་ཚོགས་གསུམ་དེ་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་ད་དེ་གསུམ་གྱི་ནང་ནས་བཀའ་ཤག་དང་ཨ་ནི་ཁྲིམས་ཞིབ་ཁང་གཉིས་པོ་དེ་ད་དབང་སྒྱུར་དུ་མ་སོང་ན་བྱེད་ཚར་བ་རེད་བ། ད་སོ་སོ་གི་འོག་ལ་ད་ཅིག་དབྱིན་ཇི་སྐད་ལ་མ་སོང་ན་ཀོན་ཊོལ་འདྲ་བྱེད་ཚར་བ། དབང་སྒྱུར་བྱེད་ཚར་བ། ད་དབང་སྒྱུར་བྱེད་མ་ཐུབ་ཡ་དེ་སྤྱི་འཐུས་གྲོས་ཚོགས་དེ་ལྷག་བསྡད་འདུག་བ། གྲོས་ཚོགས་དེ་ད་དབང་སྒྱུར་བྱེད་ཐུབ་ཀྱི་མི་འདུག་བ། ད་གྲོས་ཚོགས་དེ་དབང་སྒྱུར་བྱེད་མ་ཐུབ་ཀྱི་རྒྱུ་མཚན་འདྲ་བོ་དེ་གྲོས་ཚོགས་ཀྱི་ནང་ནས་ད་སྤྱི་འཐུས་རྣམ་པ་45དེའི་ནང་ནས་ད་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་བྱས་བྱས་ད་སྤྱི་འཐུས་རིགས་ཁ་ཤས་ཅིག་ཡོད་རེད་བ། དེ་གས་དེ་སྒང་ལ་ཐུག་བསྡད་འདུག་བ། ད་རྣམ་པ་ཁོ་ན་ཚོ་གིས་ད་ཅིག་དངོས་གནས་ཡིན་པ་དེ་ཡིན་པར་ངོ་ཐུག་ནས་ཨ་ནི་བཀའ་མོལ་གནང་ཐུབ་པ་ཅིག་དང་མ་ཡིན་པ་དེ་མ་ཡིན་པར་ངོ་ཐུག་ཅིག་བཀའ་མོལ་གནང་ཐུབ་བྱེད་དུས་གང་ལ་ད་དེ་བློ་ལ་བབ་གི་མི་འདུག་བ། དེ་དགའ་པོ་བྱེད་ཀྱི་མི་འདུག་བ། རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། དེ་འདྲ་སོང་ཙང་སོ་སོའི་ངོས་ནས་ད་ཅིག་ནོར་འཁྲུལ་ཤོར་བ་ཟེར་ནས་མི་འདུག་མིག་བཙུམ་ཟེར་ནས་མི་འདུག་འདུག་སེ་བྱས་བྱས་ད་ཡ་བཞག་བཞག་པའི་མི་དེ་ལ་ཡ་ཨ་ནི་ད་རྦད་ཁོ་རང་ག་རེ་བཤད་ནས་ཨ་ནི་ད་སངས་རྒྱས་ཀྱིས་གསུངས་བཞག་པའི་བཟོ་འདྲ་ཞིག་དང་ག་རེ་བྱས་བཞག་ནས་སངས་རྒྱས་ཀྱིས་གནང་བཞག་པའི་བཟོ་འདྲ་ཞིག་ནོར་འཁྲུལ་རྩ་བ་ཉིད་ནས་མེད་པ་ཅིག་འོ་དེ་འདྲས་ཅིག་ངོས་འཛིན་བྱེད་བསྡད་ཀྱི་འདུག་བ། ད་འདི་ནོར་འཁྲུལ་མེད་པ་དེ་ངོས་འཛིན་དེ་སོ་སོ་གི་དངོས་གནས་དྲང་གནས་ཀྱི་ཅིག་བསམ་བློ་རེ་བཏང་བྱས་ནོར་འཁྲུལ་མེད་པ་མཐོང་བ་དང་། དེ་འདྲས་ག་སོང་བ་ཡིན་ན་ནི་ད་གནས་ཚུལ་ཁ་ཁ་ཅིག་རེད་བ། ད་དེ་འདྲས་ནི་མ་རེད་བ། དངོས་གནས་ཀྱི་བཤད་བཤད་པའི་གཏམ་བཤད་སྔ་ཕྱི་བར་གསུམ་ལ་ཡག་ནོར་འཁྲུལ་ཡོད་པ་དེ་ད་ཧ་གོ་གི་རེད་བ། ད་ཁོ་བོད་སྐད་རྒྱག་པ་རེད། ཁོང་ཚོས་བོད་སྐད་ཤེས་ཀྱི་རེད་བ། ཚང་མ་ལོ་རྩམ་ཟན་རེད་བ། བོད་པ་གཅིག་པ་རེད་བ། བྱས་བཞག་པ་དང་དེ་ག་དེ་ད་ནོར་འཁྲུལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ངོ་མཐོང་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་ཕྱི་གསལ་ནང་གསལ་ཟེར་འདི་མི་འདུག་ཧ་གོ་དོན་གསལ་ཡིན་པ་གང་ཞིག་ལ། ཨ་ནི་དེ་ད་དུང་ཡིན་ནའི་ཅིག་གི་ནོར་འཁྲུལ་ལ་ནོར་འཁྲུལ་མ་བལྟ་བ་དང་སྐྱོན་ལ་སྐྱོན་མ་བལྟ་བ་བྱས་རྗེས་ཨ་ནི་རྦད་ཁོ་རང་ཅིག་ལྐུགས་པའི་ལྷག་མཐོང་ནོར་ཟེར་བ་ནང་བཞིན་གྱི་བོད་རྒྱབ་གཅིག་མཆོང་གཅིག་བྱས་རྗེས། འདུག་སེ་བྱེད་བསྡད་ཀྱི་འདུག་ཨ། དེ་དངོས་གནས་དཔེ་སེམས་པ་སྐྱོ་བོ་རེད་དྲན་གྱི་འདུག་དངོས་གནས་ཕངས་པོ་ཞེ་པོ་རེད། དངོས་གནས་ཕངས་པོ་རེད་ད། ང་རང་འདུག་སེ་བལྟས་པ་ཡིན་ན། དེ་འདྲ་ཡིན་དུས་གང་ལ། ད་དངོས་གནས་ཀྱི་ཆབ་སྲིད་རྩོད་མཁན་ཅིག་དང་ཆབ་སྲིད་པ་ཅིག་དང་ཨ་ནི་ཅིག་དེའི་ཐོག་ནས་ཨ་ནི་རྩ་དོན་གྱི་ཐོག་ལ་ཡ་ཚོར་བ་ཡོད་མཁན་ཅིག་དང་ཤ་ཚ་ཡོད་མཁན་ཅིག་ཡིན་ན་ནི་གནང་སྟངས་དེ་འདྲ་མ་རེད་པ། མ་རེད་པས། དེ་འདྲ་སོང་ཙང་ང་ཚོ་རྩ་དོན་དེ་ག་རེ་ཟེར་དགོས་རེད། ང་རང་ཚོ་རྩམ་ཟན་ཡོངས་སུ་རྫོགས་པ་གི་དོན་དག་རེད་མ་གཏོགས་ཨ་ནི་མི་གཅིག་གི་དོན་དག་མ་རེད་པ། ཡིན་ནའི་དེང་སང་དུས་ཚོད་འདི་ལ་ད་ཅིག་གི་བོད་ཀྱི་རྩ་དོན་ཟེར་དེ་དང་ཨ་ནི་མི་སྒེར་ཞིག་གཉིས་བསྡོམས་པ་ཡིན་ན་མི་སྒེར་གཅིག་དེ་གལ་ཆེ་བ་རེད་བརྩི་གི་འདུག་ཨ། ཨ་ནི་མི་སྒེར་གཅིག་གིས་ག་རེ་བཤད་པ་ཡིན་ནའི་ཕར་ཕྱིན་དེ་ལ་ཡ་ད་ཕྱིན་ནས་ནོར་འཁྲུལ་ཟེར་མཁན་དེ་སྤུ་ཙམ་མེད་པ་ཞིག་མིག་གིས་མཐོང་བ་ཡིན་ནའི་མིག་བཙུམ་བྱས་དེ་འདྲའི་བསྡད་བསྡད་ཀྱི་འདུག་ཨ། དེ་འདྲའི་ཡིན་དུས་འདི་དངོས་གནས་ཆབ་སྲིད་པ་གི་བྱེད་སྟངས་ཅིག་མ་རེད་པ། ཆབ་སྲིད་པའི་ལྟ་བ་འཁྱེར་སྟངས་དེ་འདྲ་མ་རེད་པ། རྒྱབ་སྐྱོར་བྱས་ཟེར་ནས་བྱེད་སྟངས་དེ་འདྲ་མ་རེད་པ། དཔེར་ན་བཀའ་ཤག་གོང་མ་སྐབས་ལ་ཡང་ནོར་འཁྲུལ་ཏན་ཏན་བྱས་ཡོད་རེད། ནོར་འཁྲུལ་ཡོད་མ་རེད་སུ་གཅིག་གིས་ཟེར་གྱི་ཡོད་མ་རེད་པ། མཁས་དབང་བློ་བཟང་སེང་གེ་ལགས་གཙོས་པའི་བཀའ་བློན་བདུན་ཡོད་རེད། ནོར་འཁྲུལ་ཏན་ཏན་བྱས་ཡོད་ཀྱི་རེད། རེད་བ། བྱས་པ་དེ་ལ་རྗེས་སུ་བྱེས་ཀྱི་གྲོས་ཚོགས་ནང་ལ་ངོ་གཏུགས་ནས་ནི། ཆོས་བརྒྱུད་སྤྱི་འཐུས་དང་། དེ་མ་ཡིན་པའི་སྤྱི་འཐུས་རྣམ་པ་ཚོ་གིས་བཀའ་མོལ་གནང་གི་འདུག་མཛུབ་གུ་བཙུགས་ཀྱིས་བཤད་ཀྱི་འདུག་བ། ཡག་པོ་བྱས་པ་དེ་ལ་ཡག་པོ་བྱས་སོང་ཅེས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་ཀྱི་བསྟོད་བསྔགས་བཏང་གི་འདུག་བ། དེ་འདྲ་ཡིན་དུས། ང་ཚོས་འདི་ནས་བཤད་བཞག་པ་དང་སྤྱི་འཐུས་རྣམ་པ་ཚོ་གིས་བྱས་བསྡད་ཡ་དང་བཤད་བསྡད་པ་དེ་གི་དེ། ཞེན་ཁོག་སྐམ་པོ་ཅིག་ཁྱེར་ནས་བཤད་བསྡད་པ་ཅིག་དང་བྱས་བསྡད་པ་ཅིག་མ་རེད་པ། དེ་གསལ་པོ་ཧ་གོ་ས་ཧ་གོ་ས་དོན་གསལ་རེད་པ་ད། ཞེན་ཁོག་སྐམ་པོ་ཅིག་ཡིན་ན་ནི་ད་ད་ལྟའི་བྱེད་སྟངས་འདི་རེད་པ། ནོར་འཁྲུལ་ལ་ནོར་འཁྲུལ་མ་མཐོང་བ་དང་། ངོས་འཛིན་མ་བྱས་པ་དང་། ཨ་ནི་སྐྱོན་ལ་སྐྱོན་མ་མཐོང་བ་དང་སྐྱོན་ངོས་འཛིན་མ་བྱས་པ་དེ། ད་འདི་ཞེན་ཁོག་སྐམ་པོ་ཟེར་གྱི་འདུག་རེད་པ། ཞེན་ཁོག་ཟེར་གྱི་བྱེད་སྟངས་དེ་འདྲ་མ་རེད་པ་དངོས་གནས། དངོས་གནས་ཀྱི་ཞེན་ཁོག་བྱས་པ་ཡིན་ན་རྣམ་དཔྱོད་ལྡན་པའི་ཞེན་ཁོག་ཟེར་གྱི་འདུག་རེད་པ། ལྐུགས་པའི་ཞེན་ཁོག་དེ་མ་རེད་པ། རྣམ་དཔྱོད་ལྡན་པའི་ཞེན་ཁོག་ཟེར་བ་ཡིན་ན་རྒྱུ་མཚན་གྱིས་མཐོང་པའི་སྒོ་ནས་ཞེན་ཁོག་བྱས་པ་དེ་ལ་རྣམ་དཔྱོད་ལྡན་པའི་ཞེན་ཁོག་ཟེར་གྱི་རེད་པ། ད་ལྐུགས་པའི་ཞེན་ཁོག་ཟེར་ཡ་དེ་ད་ད་ལྟའི་ང་ཚོ་མཐོང་བསྡད་འདུག་རེད་པ། མིག་བཙུམ་ནས་ཞེན་ཁོག་བྱེད་བསྡད་ཡ་དེ་ལྐུགས་པའི་ཞེན་ཁོག་རེད་པ། དེ་འདྲ་ཡིན་དུས་ལྐུགས་པའི་ཞེན་ཁོག་བྱས་པ་ཡིན་ན་གྱོང་དེ་ཚང་མ་ལ་རག་གི་འདུག་པ། མི་གཅིག་གཉིས་ལ་གྱོང་རག་གི་ཡོད་མ་རེད་པ། དེ་འདྲ་སོང་ཙང་རྣམ་དཔྱོད་ལྡན་པའི་ཞེན་ཁོག་ཅིག་བྱས་པ་ཡིན་ན། སྐྱོན་ལ་སྐྱོན་བཤད་ཐུབ་པ། ཡོན་ཏན་ལ་ཡོན་ཏན་བཤད་ཐུབ་པ། འཇོན་ཐང་ལ་འཇོན་ཐང་བཤད་ཐུབ་པ་ཞིག་བྱུང་བ་ཡིན་ན། ད་དེ་རྣམ་དཔྱོད་ལྡན་པའི་ཞེན་ཁོག་གྱུར་པ། ཨོ་དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་དཔེ་ཅིག་ཐབས་སྐྱོ་པོ་ཅིག་དང་། ཉམས་དམའ་བོ་ཅིག་དང་། སྡུག་ས་ནས་བཤད་པ་ཡིན་ན་དཔེ་རྫོགས་པོ་ཞེ་པོ་ཆགས་བསྡད་འདུག་པ། དེ་འདྲ་ཡིན་དུས་ང་ཚོའི་གི་འཐབ་རྩོད་དེ་ཆོལ་ཁ་གི་འཐབ་རྩོད་མ་རེད། ལུང་པའི་འཐབ་རྩོད་མ་རེད། ཨ་ནི་མི་སྒེར་གཅིག་གི་འཐབ་རྩོད་མ་རེད་པ། རྒྱལ་ཁབ་གཅིག་གི་འཐབ་རྩོད་རེད་པ། རྒྱལ་ཁབ་གཅིག་གི་འཐབ་རྩོད་ཡིན་དུས་ག་ལ་རྒྱལ་ཁབ་དེ་ཡི་ཁོངས་སུ་གཏོགས་པའི་ཨ་ནི་ཤ་ཁྲག་གཅིག་པའི་མི་རིགས་ཚང་མ་གི་གོམ་པ་མདུན་སྐྱོད་བྱེད་ཀྱི་ནུས་པ་མཉམ་སྤུངས་བྱེད་དགོས་ཡ་ཅིག་རེད་པ། འདི་གནང་གི་མི་འདུག་པ། འདི་མ་གནང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་རྙོག་དྲ་འདི་ཆགས་བསྡད་ཀྱི་ཡོད་རེད་པ། འོས་ཤོག་སུ་ལ་བླུགས་དང་མ་བླུགས། སུ་ལ་རྒྱབ་སྐྱོར་བྱས་མ་བྱས་སོ་སོའི་འདོད་པ་རེད་པ། ཡིན་ནའི། ཅིག་ངས་འོས་ཤོག་བླུགས་ཚར་རེད། ད་ཡིན་ན་ཁྱོད་རང་ག་རེ་བྱེད་ན་བྱེད། ང་ཚོ་ནི་མིག་བཙུམ་ཨམ་ཅོག་བཀབ་བསྡད་ཀྱི་ཟེར་དེ་འདྲ་མ་རེད་པ། རེད་མ་རེད། རྣམ་པ་ཚོ་དགོངས་པ་བཞེས་དང་མཁྱེན་གྱི་རེད་པ་ཡ། དེ་འདྲ་འོས་ཤོག་ཟེར་མཁན་དེ་སྤྱིར་བཏང་གི་གལ་ཆེན་པོ་རེད་པ། མང་གཙོའི་གི་ལུང་པ་ནང་ལ་ཡ། མི་མང་ལ་འོས་བླུག་ཡ་དེ་ད་མང་གཙོའི་ནང་གི་ད་ཐོབ་ཐང་ཆེ་ཤོས་དེ་རེད་པ། དེ་ལས་ལྷག་པ་ཞིག་ད་མང་གཙོའི་ནང་ཐོབ་ཐང་ཡོད་མ་རེད་པ། རེད་དེ་ཡིན་ནའི་འདི་ཡང་ཐོབ་ཐང་རེད་ཅེས་ཀྱི་ཐོབ་ཐང་དེ་ཁ་ལ་འཁྱེར་ཅིག་བེད་སྤྱོད་ལོག་པ་བཏང་པ་ཡིན་ན་མགོ་རྙོག་ཞེ་པོ་ལངས་ཀྱི་འདུག་པ། དཔེ་མགོ་རྙོག་ཆེན་པོ་ལངས་ཀྱི་འདུག་པ། ཨ་ནི་མི་འདྲ་མི་འདྲ་ཡར་སླེབས་ཀྱི་འདུག་པ། འོག་ནས་ཡང་གདམ་ངེས་ཀྱི་རྣམ་དཔྱོད་ལྡན་པའི་ཞེན་ཁོག་གི་ཐོག་ནས་ཨ་ནི་རང་དབང་བེད་སྤྱོད་བཏང་ཅིག་འོས་ཤོག་བླུགས་པ་ཡིན་ན། མི་དེ་རྣམ་དཔྱོད་ལྡན་པའི་མི་ཅིག་ཡར་རྐུབ་བཀྱག་སྒང་སླེབས་ཀྱི་རེད་པ། ཨ་ནི་གཅིག་སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས། སྐྱོན་ཏོག་ཙམ་ཡོང་གི་རེད་དེ། ཡོན་ཏན་གྱི་ཆ་དེ་དང་འཇོན་ཐང་གི་ཆ་དེ་མང་ང་སླེབས་ཀྱི་རེད་པ། སྤྱི་ཚོགས་སྟེང་ནས་བརྡབ་གསིག་བཏང་ཡ་དེ་ཉུང་འགྲོ་གི་རེད་པ། ཁེ་ཕན་དེ་ཆེ་བ་རག་གི་རེད་པ། ཨོ་དེ་འདྲ་ཡིན་དུས་གང་ལ་ད། དངོས་གནས་མང་གཙོའི་རང་དབང་ཟེར་མཁན་དེ་བེད་སྤྱོད་ཡག་པོ་ཞིག་བཏང་ན་ནི་དཔེ་མི་སྲིད་ངེས་ཕན་ཐོགས་ཆེན་པོ། དེ་མེད་པ་བྱས་བྱས་འཁྱོག་བཤད་དང་ལོག་བཤད་དང་ཞེན་ཁོག་སྐམ་པོ་གི་ཐོག་ནས་ལྐུགས་པའི་ཞེན་ཁོག་གི་ཐོག་ནས་བེད་སྤྱོད་བཏང་པ་ཡིན་ན། ཨ་ནི་མགོ་ལོག་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། སྤྱིར་བཏང་གི་ང་ཚོ་དུག་དང་སྨན་ཟེར་ཡ་དེ་ཚོ་གཅིག་པ་རེད་དོ། སྨན་ཟེར་མཁན་དེ་བེད་སྤྱོད་ཡག་པོ་བཏང་པ་ཡིན་ན། ཁོ་ན་ཚ་དྲག་གི་འདུག་བ། ཡིན་ནའི་སྨན་དེ་ཡང་ཅིག་མང་དྲགས་ནས། དུས་མ་ཡིན་པ་ལ་དེ་འདྲ་འཐུང་། ཞོགས་ཀས་འཐུང་དགོས་ཡ་དང་དགོང་དག་འཐུང་། དགོང་དག་འཐུང་དགོས་ཡ་དང་ཉིན་གུང་འཐུང་དུས་བྱས་བསྡད་པ་ཡིན་ན་ཕན་པ་ལ་གནོད་བྱེད་ཀྱི་འདུག་བ། ཨོ་དེ་ག་ནང་བཞིན་གྱི་དུག་ཟེར་མཁན་དེ་ཡང་ཁོ་བེད་སྤྱོད་བཏང་ཤེས་པ་ཡིན་ན་ཡང་ཁོ་ཕན་ཐོགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་གང་ལ་ཆང་དང་ཨ་རག་དང་དེ་འདྲ་དེ་གའི་དེ་རིགས་དེ་ཡང་འཐུང་ཤེས་པ་ཡིན་ན་གཟུགས་པོ་ལ་ཡང་འཕྲོད་བསྟེན་ཞེ་པོ་ཅིག་ཆགས་ཀྱི་འདུག་བ། ཁོ་ཚད་རན་པ་ཅིག་རོ། དུས་ཚོད་ཏག་ཏག་ཡིན་པ་ཅིག་ཉུང་ཉུང་ཅིག་དེ་འདྲ་ཡིན་དུས་གང་ལ་ཨ་ནི་དེ་ག་ནང་བཞིན་གྱི་དུག་གི་རིགས་དེ་ག་དེ་སྨན་གྱི་ནང་ལ་འགྲོ་གི་འདུག་བ། དུག་མང་པོ་ཅིག་སྨན་ནང་ལ་བཏང་གི་འདུག་བ། ཡིན་ནའི་ཁོ་ཚད་དང་ལྡན་པ་ཉུང་ཉུང་ཅིག་ཨོ་དེ་འདྲས་བྱས་བྱས་བཏང་གི་ཡོད་ཙང་སྨན་དེ་སྨན་ཆགས་ཀྱི་འདུག་བ། དུག་དེ་སྨན་ལ་ཡང་ཕན་ཐོགས་ཀྱི་འདུག་བ། ཨོ་དེ་འདྲས་ཆགས་དུས་གང་ལ་ད་གང་ལྟར་ ང་རང་ཚོ་ངས་ཞུ་དགོས་ཡ་གནད་འགག་འདྲ་པོ་དེ། ལས་དོན་ག་རེ་ཐོག་ལ་ཡིན་ནའི། རྣམ་དཔྱོད་བེད་སྤྱོད་བཏང་བྱས་བེད་སྤྱོད་དེ་བཏང་ས་ཅིག་ལ་བཏང་ཐུབ་པ་ཅིག་དང་བཏང་ཤེས་པ་ཅིག་བྱས་པ་ཡིན་ན། ད་དེ་ང་རང་ཚོ་ལ་ཕན་མ་གཏོགས་གནོད་ཡོང་གི་མི་འདུག་བ། དགེ་མཚན་ཆེན་པོ་ཆགས་ཀྱི་འདུག་བ། འོ་དེ་འདྲས་བྱེད་དུས་ད་ད་ལྟའི་ང་ཚོ་ཆབ་སྲིད་ནང་གི་གནས་སྟངས་དེ་དེ་ནང་བཞིན་བྱས་ནས་རང་དབང་དེ་རྩིས་ཐང་གི་རྩ་ཆེན་པོ་རེད་དེ། ཡིན་ནའི་རང་དབང་དེ་བེད་སྤྱོད་བཏང་དགོས་ས་ཅིག་ལ་མ་བཏང་བ་བྱས། བེད་སྤྱོད་ལོག་པ་ཞིག་ལ་བཏང་པ་ཡིན་ན་སྤྱི་ཚོགས་ལ་ཡང་ཕན་པའི་ཚབ་ལ་གནོད་སྐྱེལ་གྱི་འདུག་བ། འོ་དེ་འདྲས་ཞིག་སོ་སོ་མཐོང་བསྡད་ཀྱི་འདུག་དེ་འདྲས་ཡིན་དུས་ད་དངོས་གནས་མ་འོངས་པ་ལ་ཡིན་ན་ད་ང་ཚོ་བྱུང་ཡ་དེ་བྱུང་ཚར་བ་རེད་པ། ནོར་འཁྲུལ་ཤོར་ཡ་ཤོར་ཚར་བ་རེད་ད། མང་པོ་ཅིག་གིས་ནོར་འཁྲུལ་སོ་སོ་གི་ཚོར་གྱི་ཡོད་རེད་ད། དངོས་གནས་ད་ངས་ནོར་འཁྲུལ་བྱས་ཤག་ང་ཚོ་ནོར་འཁྲུལ་བྱས་ཤག་བསམ་པ་དྲན་གྱི་ཡོད་རེད་དེ། ཡིན་ནའི་ཁ་ནས་བཤད་མ་ཕོད་མཁན་མང་པོ་ཡོད་རེད། ཡང་རིགས་གཅིག་ནོར་འཁྲུལ་བྱས་པ་མཐོང་པ་ཡིན་ནའི་མིག་བཙུམ་བྱས། ནོར་འཁྲུལ་བྱས་མེད་མདོག་མདོག་བྱས་བྱས་མིག་མཐུད་བྱས་ཡང་ཕེབས་བསྡད་མཁན་གཅིག་ཡོད་རེད་བ། དེ་འདྲ་ད་གང་ལྟར་ག་རེ་ཡིན་རུང་མིན་རུང་མ་འོངས་པར་ད་ལ་ལོ་བཞི་ལྔ་རྗེས་ལ་ད་ཡང་ང་ཚོ་གོ་སྐབས་ཅིག་རག་གི་རེད་བ། མང་གཙོའི་གི་དེ་འདྲ་ཡིན་དུས་གང་ལ་སྐབས་དེ་དུས་དངོས་གནས་ཚང་མ་ལ་ད་དགོངས་པ་ཡག་པོ་བཞེས་ནས་ད་ལྟ་ནས་ཕར་དགོངས་པ་ཡག་པོ་བཞེས་དགོས་པ་དེ་དཔེ་གནད་འགག་ཆེན་པོ་རེད་ཤག་སྦྱོང་བརྡར་དུ་མ་སོང་ན་བྱས་བྱས་པེག་ཊིས་བྱས་ནས་དངོས་གནས་ད་དངོས་གནས་དེ་འདྲ་བྱེད་རྒྱུ་མི་འདུག་བ་བསམ་བསམ་འདྲ་པོ་ཞིག་ཕར་ཚུར་བཀའ་མོལ་གནང་དགོས་ནའི་རེད། གོ་བསྡུར་གནང་དགོས་ནའི་རེད། ཕར་ཚུར་གོ་རྟོགས་སྤེལ་དགོས་ནའི་རེད། ཚང་མ་ལོ་དེའི་ཐོག་ལ་ཡང་དགོངས་པ་བཞེས་དགོས་པ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དྲན་གྱི་འདུག་མ་གཏོགས་ད་ད་ལྟ་ནང་བཞིན་འདུག་སེ་ཅིག་མུ་མཐུད་ཅིག་བཞུགས་བསྡད་པ་ཡིན་ན། ད་ལོ་རེ་ལོ་རེ། ཉིན་རེ་ཉིན་རེ། ཟླ་རེ་ཟླ་རེ། ད་ང་ཚོའི་ཆབ་སྲིད་ཀྱི་གནས་སྟངས་དེ་ནང་ལོགས་ལ་ཡ་སྐྱོ་རུ་སྐྱོ་རུ་འགྲོ་ཡ་དང་ཛོར་ཛོར་འགྲོ་ཡ་ཅིག་མ་གཏོགས། ག་དུས་ཡང་ད་ཡག་པོ་ཆགས་ཡ་ཅིག་དཀའ་ལས་ཁག་པོ་ཞིག་རེད་དྲན་གྱི་འདུག་ཨ་ནི་དགྲ་དགའ་གཉེན་སྡུག་ཟེར་དེ་དངོས་གནས་ཆགས་ཡོད་རེད་པ་དང་། དེ་འདྲས་ནི་ང་ཚོ་འདུག་སེ་ནས་ཕྱོགས་ཁག་གཉིས་བཟོས་འདྲ་ཞིག་ད་འདུག་སེ་ཀྱང་ཕར་བཤད་ཚུར་བཤད་བྱས་བསྡད་པ་ཡིན་ན། ད་ལ་ཕར་རྒྱབ་རྒྱ་མིའི་དགྲ་བོ་ལ་ད་དགོས་ཡ་དེ་རེད་པ་དང་། ཞེ་པོ་ཅིག་དགའ་བསྡད་ཡོད་རེད་ད། དངོས་གནས་དེང་སང་དཔེ་དགའ་བསྡད་ཡོད་རེད་ད། ཧང་སང་ཡང་དགའ་བསྡད་ཡོད་རེད་ད། ད་དེ་དགའ་ཡ་དེ་ང་རང་ཚོ་ཕྱོགས་ནས་བཟོ་གི་འདུག་བ། རྒྱ་གར་དང་ཕྱི་རྒྱལ་ལ་བཙན་བྱོལ་ལ་ཡོད་མཁན་ཚོ་ང་རང་ཚོ་ངོས་ནས་བཟོ་གི་འདུག་བ། མ་གཏོགས་བོད་ནང་ལ་ཡོད་མཁན་གྱི་གཞིས་ལུས་མི་མང་དེ་ག་དེ་ཞུ་བའི་ཚིག་ཅིག་ཡོད་མ་རེད་པ། ཁོ་ན་དེའི་ཐོག་ལ་ཐེ་གཏོགས་བྱེད་དགོས་བསམ་ནས་ཐེ་གཏོགས་བྱེད་ཡ་གི་གོ་སྐབས་ཡོད་མ་རེད་པ། ཐེ་གཏོགས་གནང་ཡ་ཡོད་མ་རེད་པ། ཐེ་གཏོགས་གནང་མྱོང་ཡོད་མ་རེད་པ། ད་བྱུང་ནས་ང་རང་ཚོ་རེད་པ། མ་བྱུང་ནས་ང་རང་ཚོ་རེད་པ། དེ་འདྲ་ཡིན་དུས་ད་བཙན་བྱོལ་ལ་ཡོད་མཁན་གྱི་བོད་མི་རྣམ་པ་ཚོ་དངོས་གནས་དྲང་གནས་ད་དགོངས་པ་ཡག་པོ་བཞེས་དགོས་འདུག་དངོས་གནས་དགོངས་པ་ཡག་པོ་བཞེས་དགོས་འདུག་དཔེ་སེམས་པ་སྐྱོ་པོ་རེད་ཤག་ད་ང་རང་ཚོ་ཕར་བཤད་ཚུར་བཤད་བྱེད་དགོས་པའི་གནད་དོན་དེ་ག་པར་ཐུག་པ་རེད་ཟེར་ན། ད་ད་ལྟ་ཡི་གེ་འཛིན་སྐྱོང་གི་ཞབས་བཀྱག་སྒང་ལ་ཡོད་མཁན་མི་གཅིག་ལ་ཐུག་བསྡད་ཡོད་རེད་པ། ད་མི་གཅིག་དེ་ལ་ག་འདྲས་ཐུག་པ་རེད་ཟེར་བ། ད་ཕར་ཕྱོགས་ཀྱི་ཟེར་ན་ཁྱོད་ཚོ་ཁ་བཙུམ་བསྡད་ཀྱི་མི་འདུག་ཟེར་གྱི་རེད། ཚུར་ཕྱོགས་ཀྱི་ཟེར་ན་ཁྱོད་ཚོ་ཁ་བཙུམ་བསྡད་ཀྱི་མི་འདུག་ཟེར་གྱི་རེད་པ། བཤད་འདི་བཤད་ཀྱི་རེད་པ་ད། རེད་དེ་ཡིན་ནའི་ཁ་བཙུམ་ནས་མ་བསྡད་མཁན་དེ་ཚོ་གི་རྒྱུ་མཚན་ག་རེ་བཤད་ཀྱི་འདུག་རེད་པ། དེ་བསམ་བཏང་དགོས་རེད་པ། མ་གཏོགས་རྐུབ་བཀྱག་སྒང་ལ་ཡར་སླེབས་སླེབས་ཐུབ་པ་ཙམ་གྱིས་ང་ཚོ་དེ་ལ་ཡ་ཅི་མཛད་ལེགས་པར་མཐོང་བ་དང་ཅི་གསུང་བཀའ་བཞིན་སྒྲུབ་དགོས་ཡ་མ་རེད་པ། གོང་ས་མཆོག་འདྲ་བོ་ཞིག་གནས་ཚུལ་ཁག་ཁག་རེད་པ། ཁོ་རང་འཕགས་མཆོག་སྤྱན་རས་གཟིགས་སྐུ་ཤ་རློན་པ་རེད་པ། དེ་ལ་ང་ཚོ་ཡ་རྒྱབ་ཡས་གང་ཡོད་མ་རེད་པ། གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི་ཟེར་བ། ཁོ་ཅི་མཛད་ལེགས་མཐོང་དང་ཅི་གསུང་བཀའ་བཞིན་སྒྲུབ་ཡས་རེད་པ་ད། ད་དེ་མ་ཡིན་པའི་མི་ཅིག་ང་རང་ཚོ་ཆབ་སྲིད་ཀྱི་ནང་ལ་འགོ་ཁྲིད་ག་འདྲ་ཅིག་སླེབས་པ་ཡིན་ནའི། ཡག་པོ་ལ་ཡག་པོ་བཤད་དགོས་ཡ་དེ་ང་ཚོའི་ཐོབ་ཐང་རེད། སྡུག་པོ་ལ་སྡུག་པོ་བཤད་དགོས་ཡ་དེ་ང་ཚོའི་ཐོབ་ཐང་རེད་བ། ད་དེ་ལ་སྡུག་པོ་བཤད་ཆོག་གི་མེད་ཟེར་ཅིག་ལབ་པ་ཡིན་ན་འདི་འགྲིག་གི་མ་རེད་བ། སྡུག་པོ་དེ་ཡང་རྒྱུ་མཚན་གྱིས་མཐོང་པའི་སྒོ་ནས་བཤད་དགོས་རེད་བ། ནོར་འཁྲུལ་དེ་ཡང་རྒྱུ་མཚན་གྱིས་ཡོད་པའི་ཐོག་ནས་ང་ཚོ་བཤད་དགོས་རེད་བ། མ་གཏོགས་ཅིག་གིས་ཞེན་ཁོག་སྐམ་པོ་ཞིག་ཁྱེར་ནས་རྒྱུ་མཚན་ཁུངས་ལུང་ཁྱོན་ནས་མེད་པ་ཅིག་བཤད་གི་མི་འདུག་ཨ། ད་ཁུངས་ལུང་མེད་པ་ཅིག་བཤད་གི་ཡོད་ན་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་དེ་ད་ང་ཚོའི་རེད། སྤྱི་ཚོགས་གཏོར་བཤིག་ང་ཚོས་བཏང་པ་རེད་ད། གཞི་མ་བདེ་རྔ་མ་བདེ་ང་བཟོ་མཁན་ང་ཚོ་རེད་ད། རེད་དེ་ཡིན་ནའི་ང་ཚོས་བཤད་བཞག་པ་དེ་གི་ལ་རྒྱུ་མཚན་དཔང་རྟགས་ཡོད་པ་ཅིག་དང་ཁུངས་ཡོད་པ་ཅིག་དང་བརྙན་ཐུང་ལྟ་ཡ་ཡོད་པ་ཅིག་དང་སྒྲ་སྒམ་ཉན་ཡ་ཡོད་པ་ཅིག་རྐྱང་རྐྱང་བཤད་དགོས་རེད་བ། མ་གཏོགས་བར་སྣང་ཁ་གི་གཏམ་བཤད་ཅིག་ཧ་ལམ་ཡོད་མ་རེད་བ། ད་རེ་གཉིས་རེ་གཉིས་ཡོད་སྲིད་པ་རེད། ཡིན་བརྒྱ་ཆ་99་དེ་འདྲ་མ་རེད་བ། དེ་འདྲ་མ་ཡིན་ཚར་དུས་སྒང་ལ་རྣམ་པ་ཚོ་གི་ནི་ང་ཚོས་བཤད་པ་དེ་ལ་དགོངས་པ་ཅིག་བཞེས་དགོས་རེད་བ་ད། དེ་ལ་ཁུངས་ལུང་ཞིག་འདུག་དང་མི་འདུག་རེད་བ། རྒྱུ་མཚན་ཞིག་འདུག་དང་མི་འདུག་རྒྱུ་མཚན་ཞིག་ཡོད་ན་དེ་ཁས་ལེན་བྱེད་དགོས་རེད་བ་ད། དེ་ལ་རྒྱབ་སྐྱོར་གནང་དགོས་རེད་བ། དེ་ལ་རྒྱབ་སྐྱོར་མ་གནང་ན་ད་དེ་ལྐུགས་པའི་ཞེན་ཁོག་རེད་བ། འདི་ནོར་འཁྲུལ་ང་ཚོའི་མ་རེད་བ། རྣམ་པ་ཚོ་གི་ནོར་འཁྲུལ་རེད་བ། དེ་འདྲ་ཡོད་དུས་ཕར་བཤད་ཚུར་བཤད་ཀྱི་གཏམ་བཤད་ག་རེ་ཡིན་ནའི་ རྣམ་པ་ཚོ་གི་ཁྱེད་རང་ཚོའི་ངོས་ནས་གཏམ་བཤད་གནང་པ་ཚང་མ་ལ་རྒྱུ་མཚན་མི་འདུག་ཞུ་གི་མེད། རྒྱུ་མཚན་ཡོད་པ་ཁ་ཤས་ཡོད་རེད། ཡིན་ནའི་ཕལ་ཆེ་བ་དེ་མིག་བཙུམ་གྱིས་གསུངས་བསྡད་ཅིག་དང་། ཨ་ནི་ཅིག་གི་རྣ་བ་བཀབ་ཅིག་འོ་དེ་འདྲས་ཅིག་གསུངས་བསྡད་ཅིག་མ་གཏོགས་ཅིག་རྒྱུ་མཚན་ཡོད་པ་ཅིག་ད་ལྟ་བར་དུ་དབུ་ལ་བཞུགས་མཁན་ལ་གས་གསུང་ཡ་མི་འདུག་རྣམ་པ་ཚོ་ལ་ཡ་གས་གསུང་ཡ་མི་འདུག་ཨ། དེ་འདྲས་ཡིན་དུས་ག་ལ་ཕན་ཚུན་གཉིས་ཆ་ལོ། བཀའ་མོལ་ག་རེ་གནང་གི་འདུག་ནས་རྒྱུ་མཚན་གྱིས་མཐོང་པའི་ཐོག་ནས་བཀའ་མོལ་གནང་རོགས། རྒྱུ་མཚན་གྱིས་མཐོང་པའི་ཐོག་ནས་སོ་སོས་ཁས་ལེན་བྱས། ནོར་འཁྲུལ་ལ་ནོར་འཁྲུལ་ངོས་ལེན་བྱས་རོགས། དུས་གནང་པ་ཡིན་ན་ང་ཚོ་རང་བཞིན་གྱིས་མར་འཇམ་འགྲོ་གི་རེད་པ། མ་གཏོགས་ད་ཅིག་མི་སྒེར་གྱི་གཅིག་པུ་ཞིག་ད་འདི་ག་རེ་ཟེར་དགོས་རེད། དཀར་པོ་ཞིག་བཟོ་ཐུབ་ན་ད་དེ་ག་རང་འགྲིག་བོད་ཀྱི་བསྟན་པ་དང་ཆབ་སྲིད་ག་བ་སླེབས་ནས་སླེབས། བོད་མི་ས་ཡ་དྲུག་དེ་ག་བ་སླེབས་ནས་སླེབས། རྩ་བ་ཉིད་ནས་ཁྱད་པར་མེད་ཟེར་དེ་ངས་སུ་རེད་དེ་འདྲའི་ཆགས་བསྡད་འདུག་ཨ། དེ་འདྲའི་གནང་ཡ་ཡོད་མ་རེད་པ། དངོས་གནས་ཧ་ཅང་གི་ཕངས་པོ་རེད་ད། ཧ་ཅང་གི་ཕངས་པོ་རེད། ང་རང་ཆ་བཞག་པ་ཡིན་ན་དབུས་གཙང་མི་འཁྲུལ་མེད་ཅིག་ཡིན། འཁྲུལ་ནས་མ་དག་པ། ཕ་མ་གཉིས་ཆ་ལོ། འཁྲུལ་ནས་མ་དག་པ། ཕ་གཅིག་གཅིག་རེད། མ་གཉིས་གཉིས་རེད། མ་གཅིག་གཅིག་རེད། ཕ་གཉིས་གཉིས་རེད་ཟེར་དེ་འདྲ་མེད། གཙང་མ་གཙང་རྐྱང་ཡིན། རེད་དེ་ཡིན་ནས། དུས་ཚོད་དེ་འདྲའི་སྐབས་ལ་ཡ། ཨ་ནི་ཅིག་ངའི་ཕ་ཡུལ་དང་ངའི་ལུང་པ་ཟེར་བྱས་བཤད་བསྡད་པ་ཡིན་ན། ད་དེ་ལྐུགས་པ་ཞུ་རོགས་ད། ཧ་ལས་པའི་ལྐུགས་པ། ཧ་ལས་པའི་གླེན་པ། དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ལྡན་པའི་ཞེན་ཁོག་མེད་པའི་རྟགས་རེད་བ། མི་རིགས་ལ་དངོས་གནས་ཀྱི་ཤ་ཞེན་མེད་པའི་རྟགས་རེད་བ་དེ། གོང་ས་མཆོག་ཅིག་ཁ་ནས་བཤད་བསྡད་པ་ཅིག་རེད་མ་གཏོགས་ཅིག་དོན་ངོ་ཐོག་ལ་རྩ་དོན་གྱི་ཐོག་ལ་ཡ། ཨ་ནི་ཤ་ཞེན་དང་མི་རིགས་ལ་ཡ་ལ་རྒྱ། ད་སྤུ་ཙམ་ཅིག་མེད་པའི་རྟགས་མཚན་གསལ་པོ་སྟོན་གྱི་འདུག་བ། དེ་འདྲ་ཡིན་དུས་ཆོལ་ཁ་དང་ཆོས་ལུགས་དབྱེ་བ་རྩ་བ་ཉིད་ནས་མེད་པ་ཙམ། སོ་སོ་འདྲ་བོ་ཆགས་ཤིང་དངོས་གནས་དྲང་གནས་སྲུང་མ་དཔལ་ལྡན་ལྷ་མོ་ལ་ཚེ་བཙུགས། རྩ་བ་ཉིད་ནས་སེམས་ལ་ལྷད་རྩ་བ་ཉིད་ནས་མེད། ང་རང་ཚོ་དབུ་ཁྲིད་ཡག་པོ་ཅིག་བྱུང་པ་ཡིན་ན། འཇོན་ཐང་ཡོད་མཁན་ཅིག་བྱུང་པ་ཡིན་ན། བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཡིན་མ་གཏོགས་ཅིག་གི་དེ་ལ་ཡ་ཅིག་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་དགའ་བོ་མེད། ད་ལྟ་བར་དུ་བྱེད་མྱོང་མེད། ད་དུང་ཡང་བྱེད་ཀྱི་མ་རེད། རྩ་བ་ཉིད་ནས་བྱེད་ཀྱི་མ་རེད། འདི་ངའི་ཁས་ལེན་རེད། ངའི་དམ་བཅའ་རེད། འོ་དེ་འདྲའི་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལོ། ད་དགོངས་པ་ཡག་པོ་བཞེས་རོགས་གནང་། ཐུགས་རྗེ་གཟིགས། དངོས་གནས་དྲང་གནས། སོ་སོའི་ལག་པ་སོ་སོའི་བྲང་ཁོག་སྒང་ལ་བཞག་ཅིག་ད་ལྟ་བར་དུ་བྱས་བཞག་པ་དང་བཤད་བཞག་པ་ནོར་འཁྲུལ་ག་རེ་འདུག་ད་འགྱུར་བ་ག་འདྲ་ཞིག་གཏང་དགོས་ཀྱི་འདུག་མར་གཟིམ་ཅིག་ལྷོད་ལྷོད་བྱས་ནས་དགོངས་པ་ཡག་པོ་ཅིག་བཞེས་རོགས་གནང་། མ་གཏོགས་ད་ང་ཚོ་འདུག་སེ་བཞུགས་བསྡད་པ་ཡིན་ན་ཕན་ཐོགས་གང་ཡང་། འོ་ད་སརྦ་མངྒ་ལམ་ཟེར་དེ་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན། ད་མར་མར་མར་རྫོགས་འགྲོ་ཡ་ཅིག་མ་གཏོགས་ཅིག་གས་དགུ་ཅིག་ཡར་རྒྱས་འགྲོ་བྱ་ཡ་དང་ཁེ་ཕན་གང་ཡང་མཐོང་གི་མི་འདུག་ཟེར། འོ་དེ་འདྲས་ཅིག་ཞུ་འདོད་བྱུང་བ། ཨ་ནི་ཚང་མ་ལོ། འོ་ཐུགས་རྗེ་ཆེ་གནང་།